ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་རིག་འཛིན་ཡིན། ད་དེང་སང་ཡིན་ན་བོད་པའི་གཞོན་ནུ་ན་གཞོན་མང་པོ་ཞིག་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་ཚོང་འབྲེལ་ལས་ཁང་ཁོལ་སེན་ཊར་ཁག་མི་འདྲ་བའི་མང་པོའི་ནང་ལ་ཕྱག་ལས་གནང་གི་ཡོད་པ་དང་ཆབས་ཅིག་བོད་པའི་སློབ་གྲྭ་ཁག་ནས་སློབ་ཕྲུག་ཐོན་མཁན་གྱི་གྲངས་འབོར་དེ་ལོ་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་ལ་བརྟེན་ནས། ཕྱིས་འབྱུང་ཚོང་འབྲེལ་ལས་ཁང་ཁག་ནང་ལ་བོད་ཕྲུག་ཕྱག་ལས་གནང་མཁན་གྱི་གྲངས་འབོར་དེ་ཡང་ཇེ་མཐོར་དུ་འགྲོ་སྲིད་པ་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཡིན་པ་ཡིན་ན་ལོ་མང་པོའི་རིང་ཚོང་འབྲེལ་ལས་ཁང་ནང་ལ་ཕྱག་ལས་རིམ་པ་མང་པོ་ཅིག་གནང་སྟེ་མཐར་རང་ཉིད་སྒེར་གྱི་ཚོང་འབྲེལ་ལས་ཁང་ཁོལ་སེན་ཊར་ཅིག་གསར་འཛུགས་གནང་ཤག་ད་རིང་གི་དྲ་བརྙན་ལས་རིམ་གྱི་སྐུ་མགྲོན་དེ་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་གནས་སྡོད་གནང་མཁན་བཀྲ་ཤིས་སྟོབས་རྒྱལ་ལགས་ཡིན། བཀྲ་ཤིས་སྟོབས་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཁོལ་སེན་ཊར་ཟེར་དུས་ད་ཅིག་ག་རེ་གོ་དགོས་ཀྱི་ཡོད་རེད་པས། ལས་ཀ་གཙོ་ཆེ་བ་ད་ཁོལ་སེན་ཊར་མང་ཆེ་བའི་ནང་ལ་ལས་ཀ་གཙོ་ཆེ་བ་ག་རེ་བྱེད་ཀྱི་ཡོད་རེད་པས། ད་ཁོལ་སེན་ཊར་ལབ་པ་ཆ་ན་མི་གི་ད་མིང་འདྲ་ཅིག་བཟོས་ཤར་མ་ཤེས་གཙོ་བོ་ལྟ་བ་ཆ་ན་ད་ཨ་རི་ལ་ཉིན་གུང་གི་ལས་ཀ་བྱེད་ཡ་ཡོད་ར། འདི་ལས་ཀ་འདི་རྒྱ་གར་ནང་དགོང་དག་བྱེད་དགོས། ག་རེ་ལ་ག་རེ་ཟེར་ལབ་པ་ཆ་ན་ཨ་རི་ལ་འདུག་ཞོགས་ཀས་ཆུ་ཚོད་8་པ་གི་འདི་དེ་ལ་རྒྱ་གར་ནང་དགོང་དག་ཆུ་ཚོད་8་པ་ཆགས་དགོས། དེ་བྱེད་དུས་ད་ཨ་རི་ལ་ཉིན་གུང་གི་ཅིག་ད་ང་ཚོས་ལབ་པ་ཆ་ན་ད་ཕོན་གི་ཅིག་ལས་ཀ་ཡིན་ནའི་རེད། ཁ་ཤས་ལྟ་བ་ཆ་ན་ད་ང་ཚོའི་གི་ཚོང་འབྲེལ་གི་ལས་ཀ་བེང་དང་དེ་འདྲ་ན་ལས་ཀ་ག་རེ་ཡིན་པ་ཆ་ནས་ཉིན་གུང་ལས་ཀ་འདི་དེ་ལ་དགོང་དག་ལ་བྱེད་དགོས། དེ་རང་རང་རེད། ལགས་ལགས་སོ། མིང་ཙམ་དུ་ཞིག་རེད་མ་གཞི་གཙོ་བོ་དེ་རང་རེད། ལགས་ལགས་སོ། ཁྱོད་རང་གིས་གསར་འཛུགས་གནང་བའི་ཚོང་འབྲེལ་ལས་ཁང་འདི་གི་མིང་ག་རེ་ཡིན་ན་འདི་ནང་ལ་ལས་ཀ་བྱེད་མཁན་གྱི་ལས་བྱེད་ག་ཚོད་ཡོད་པས། ངའི་ག་ཅི་ཚོང་འབྲེལ་ལས་ཁང་ག་ཅི་དེ་མིང་དེ་Galaxy Call Center ལ་རེད། ཨ་ནི་ད་ལྟ་དུས་ཚོད་ལ་བལྟས་པ་བྱས་ན་ང་ཚོ་ལས་ཀ་བྱེད་མཁན་མི་20་ཡོད་རེད། ལགས་ལགས་སོ། ད་དེང་སང་ཡིན་པ་ཡིན་ན་རྒྱ་གར་ནང་ལ་ཡོད་པའི་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལ་ཅིག་བོད་པ་ཁོལ་སེན་ཊར་ནང་ལ་ལས་ཀ་བྱེད་མཁན་གྱི་གྲངས་འབོར་དེ་ག་ལ་གང་འཚམ་མང་པོ་ཅིག་ཆགས་ཡོད་རེད། ད་ཡིན་པ་ཡིན་ནའི་བོད་པ་གཅིག་གིས་དངོས་སུ་ཁོལ་སེན་ཊར་ཟེར་ནས་མི་འདུག་ཚོང་འབྲེལ་ལས་ཁང་གསར་འཛུགས་བྱས་ཡོད་པའི་གི་གནས་ཚུལ་ཅིག་ཧ་ལམ་གོ་ཡ་མེད་པ་བཟོ་འདྲ་ཅིག་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཡིན་པ་ཡིན་ན་གཅིག་བྱས་ན་ཅིག་བོད་པ་ཁོལ་སེན་ཊར་གསར་འཛུགས་བྱེད་མཁན་ཐོག་མ་དེ་ཆགས་ཀྱི་ཡོད་ཀྱི་རེད། ང་བཀྲ་ཤིས་སྟོབས་རྒྱལ་ལགས་ལ་དེ་ཅིག་བཀའ་འདྲི་ཞུ་གི། ད་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཚོང་འབྲེལ་ལས་ཁང་གསར་འཛུགས་བྱེད་ཀྱི་བསམ་བློ་དེ་ཐོག་མ་ག་འདྲ་ཅིག་ནས་འཁོར་ཡོད་ན། བསམ་བློ་འཁོར་བའི་རྗེས་སུ་ད་དངོས་སུ་ཁོལ་སེན་ཊར་གསར་འཛུགས་བྱེད་ཐག་གཅོད་ག་འདྲ་ཞིག་གནང་ཡིན་པས། ད་ངེད་ཀྱིས་བརྩིས་པ་བྱས་ན་ད་ལོ་8་འགྲོ་ཅིག་ཉམས་མྱོང་འགྲོ་ཅིག་བསགས་ཡོད་རེད། ཁོལ་སེན་ཊར་ནང་ལས་ཀ་བྱས་ནས། ཨ་ནི་དེ་འདྲའི་འགྲོ་ཅིག་དེ་ངེད་ཀྱིས་སྔོན་མ་ནས་ད་ཁོལ་སེན་ཊར་ལ་དེ་རྒྱ་གར་འགྲོ་ལུང་པ་ཆེན་པོ་ཅིག་ནང་གོ་སྐབས་མང་པོ་ཅིག་ད་ཁོལ་སེན་ཊར་གྱི་མི་མང་པོ་ཅིག་ལ་ལས་ཀ་ཅིག་སྟེར་ཞིང་། ལུང་པ་གཅིག་ག་ཅིག་ད་དཔལ་འབྱོར་ལ་ལྟ་བ་བྱས་ན་ཕན་ཐོགས་པོ་ཞེ་པོ་ཅིག་ཡོད་པ་ངེད་ཀྱིས་ཧ་གོ་རེད་སྔོན་མ་ནས། ཡིན་ནའི་ད་ང་རང་ལ་ད་དཔལ་འབྱོར་འགྲོ་ཅིག་དཀའ་ངལ་འཕྲད་ངས་སྔོན་མ་ནས་ངས་འདི་ཚོང་འདི་འགོ་བཙུགས་ཤེས་ཡོད་མ་རེད། ཡིན་ནའི་ད་2011་ལ་ང་མཉམ་པོ་ལས་ཀ་བྱེད་མཁན་ངའི་རྒྱ་གར་གྲོགས་པོ་འཆམ་པོ་ཞེ་པོ་ཅིག་ཡོད། ཁོ་གིས་ད་ངེད་མཉམ་པོ་བསྡོམས་ནས་ད་ཚོང་འདི་འགོ་བཙུགས་དགོས་ལབ་རེད། འདི་བྱེད་དུས་ད་དཔལ་འབྱོར་འགྲོ་བརྩིས་པ་བྱས་ན་ཁོ་ལ་ད་ལྡི་ལི་རང་ནས་ཡིན་དུས་དཔལ་འབྱོར་གྱི་ད་གོ་སྐབས་དེ་ལ་ནས་ཁོ་རང་ནང་ཕ་མ་དང་ཚང་མ་དེ་ལ་ཡོད་དུས་དེ་དཔལ་འབྱོར་ཐོག་ནས་ཁོ་དེ་བཟང་ང་འགྲོ་གི་ཡོད་རེད། དེ་བྱེད་དུས་ཁོ་གིས་ང་ལ་དངུལ་དེ་ཀམ་པ་ནི་ནང་ལ་ད་དེ་དངུལ་མང་ང་དེ་བཙུགས། ང་གཉིས་ཀྱིས་དེ་འདྲའི་བྱས་ནས་ད་ལོ་གཅིག་འགྲོ་གི་འགྲོ་རེད། འདུག་བྱས་ནས་ཀམ་པ་ནི་སེ་ཊ་ཨབ་བྱས་རེད། ད་ཁོ་ཀམ་པ་ནི་འགོ་འགྲོ་བཙུགས་རེད། ང་ཚོས་ད་ལོ་གཅིག་ལགས་ལགས་སོ། ད་ད་གོང་ལ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་འདི་གསུངས་སོང་། ལོ་མང་པོ་ཅིག་ད་ལོ་8་ཙམ་ཅིག་ཚོང་འབྲེལ་ལས་ཁང་ནང་ལ་ཕྱག་ལས་གནང་ཡིན་གསུངས་སོང་། ད་ཅིག་ལོ་མང་པོ་ཅིག་ཚོང་འབྲེལ་ལས་ཁང་ཁོལ་སེན་ཊར་ནང་ལ་ཕྱག་ལས་གནང་བའི་ལས་ཀའི་ཉམས་མྱོང་འདི་གིས་ཁོལ་སེན་ཊར་ཅིག་ཚོང་འབྲེལ་ལས་ཁང་ཅིག་དངོས་སུ་གསར་འཛུགས་བྱེད་ལ་ཤུགས་རྐྱེན་འདྲ་བོ་ཅིག་ག་འདྲ་བྱུང་ཡོད་ན། ཨ་ནི་ཅིག་ད་ལས་ཀའི་ཁོལ་སེན་ཊར་ནང་ལ་ལོ་མང་པོ་ཅིག་ལས་ཀ་བྱས་པའི་ཉམས་མྱོང་འདི་གིས་ཅིག་སོ་སོ་སྒེར་གྱི་ཚོང་འབྲེལ་ལས་ཁང་ཅིག་གསར་འཛུགས་གནང་བའི་སྐབས་ལ་ཅིག་ཕན་ཐོགས་འདྲ་བོ་ཅིག་ག་འདྲ་བྱུང་ཡོད་ན། ད་གཙོ་བོ་ཅིག་ལྟ་བ་བྱས་ན་ཁོལ་སེན་ཊར་བྱས་ན་ལས་ཀ་བྱེད་པ་བྱས་ན་ལས་ཀ་ག་ཅིག་ད་ལས་རིམ་མང་པོ་ཅིག་ཡོད་རེད། ད་ངེད་ཀྱིས་ལོ་8་ནང་ལས་ཀ་ཡག་པོ་ཅིག་བྱས་ཏེ་ང་ལ་ཐོག་མར་ངས་ལས་ཀ་བྱེད་ས་དེ་ན་ང་ལ་འགན་འཛིན་འདྲ་བོ་ཅིག་གི་ལས་འགན་འདྲ་བོ་ཅིག་བསྐོས་རེད། ད་འགན་འཛིན་འདྲ་བོ་ཅིག་ལས་འགན་བྱས་ཏེ་ངེད་ཀྱིས་ད་ཚོང་དེ་ག་ཅིག་འགྲོ་སྟངས་དང་ད་ཚོང་དེ་ག་ཅིག་གཙོ་བོ་ཁྲོམ་ར་འདྲ་བོ་ཅིག་ད་དེ་ཁྲོམ་ར་ལབ་ནས་ད་ང་ཚོས་ག་ཅིག་འདི་ལབ་གི་ར། ཨིན་ཇི་ཐོག་ནས་གསུངས་པ་དེ་མར་ཀེཊ་ལབ་རེད། བོད་པ་ཐོག་ནས་གསུངས་ན་ཁྲོམ་ར་ལབ་རེད། འདི་ཨ་རི་རེད། དེ་བྱས་ཏེ་ད་ངས་ཨ་རིའི་ནང་ལ་ཚོང་དེ་གི་ཚོང་དེ་ག་འདྲས་ཅིག་རག་དགོས་ཡོད་པ་དང་། ཚོང་དེ་རག་ཚར་ན་འདི་ཐོག་ལ་ལས་ཀ་ག་འདྲས་ཅིག་བྱེད་དགོས། འདི་ཐོག་ལ་ངེད་ཀྱིས་ཉམས་མྱོང་མང་པོ་ཅིག་བསགས་ཚར་རེད། འདི་བྱས་ཏེ་ཨ་ནི་གཙོ་བོ་ཐོག་མར་འདྲ་བོ་ཅིག་ངེད་ཀྱིས་ད་འགན་འཛིན་འདྲ་བོ་ཅིག་གི་ལས་ཀ་བྱས་ལོ་2་ལས་ཀ་བྱས་རེད། འདི་ག་ཅིག་ཉམས་མྱོང་རེ་ང་ལ་ཕན་ཐོགས། ང་ལ་ག་ལ་གང་འཚམ་ང་ལ་འབྲེལ་བ་ཆུང་ཆུང་ཅིག་ད་ཨ་རི་ག་ཅིག་མི་མཉམ་པོ་ལ་འབྲེལ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ནས་ང་ལ་ཅིག་གོ་སྐབས་འདྲ་བོ་ཅིག་རག་སོང་། མི་གཅིག་གཉིས་ཀྱིས་ཨ་རི་ག་ཅིག་མི་གཅིག་གཉིས་ཀྱིས་ང་ལ་ད་ལས་ཀ་འདི་ང་ལ་དེར་རྒྱ་གར་ལ་འགོ་ཚུགས་ན་ཁོང་ཚོ་གི་ལས་ཀ་སྟེར་གི་ཡིན་ན་ནི་འདུག་བྱས་ནས་ངས་འགོ་འགྲོ་ཚུགས་རེད། ད་ལོ་གཅིག་འགྲོ་རེད་འདུག་བྱས་ནས། ལགས་ལགས་སོ། ད་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཚོང་འབྲེལ་ལས་ཁང་དེ་འགོ་བཙུགས་ནས་ལོ་གཅིག་ཙམ་ཅིག་འགྲོ་གི་ཡོད་གསུངས་སོང་། ཅིག་ད་གཞི་རྐང་ ལས་དོན་ག་རེ་འདྲ་ཅིག་ཐོག་མ་འགོ་བཙུགས་པའི་སྐབས་ལ་དཀའ་ངལ་རྣམ་གྲངས་མང་པོ་ཅིག་ལ་གདོང་ལེན་བྱེད་དགོས་ཡོང་སྲིད་རེད། ལྷག་པར་དུ་ཚོང་གི་ལས་ཀ་ཅིག་འགོ་བཙུགས་པའི་སྐབས་ལ་ཅིག་མ་རྩ་ག་ལ་གང་འཚམ་ཆེན་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་མི་དང་འབྲེལ་བ་དགོས་ཀྱི་ཡོད་རེད། ཁྲོམ་རའི་གནས་སྟངས་ག་ལ་གང་འཚམ་ཡག་པོ་ཅིག་འགོ་ཚུགས་དགོས་ཀྱི་ཡོད་པ་སོང་ཙང་། བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཚོང་འབྲེལ་ལས་ཁང་ཁོལ་སེན་ཊར་དེ་ཐོག་མ་གསར་འཛུགས་བྱས་པའི་སྐབས་ལ་ཅིག་དཀའ་ངལ་ཆེ་བ་ག་རེ་ག་རེ་འདྲ་ཅིག་འཕྲད་ཡོད་ན། ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་ཀྱི་རེད་དེ། གཙོ་ཆེ་བ་གཅིག་གཉིས་ཅིག་གསུངས་གནང་དང་། ལགས་སོ། ད་ཁོལ་སེན་ཊར་ལབ་དེ་ད་དེ་འདྲའི་འགྲོ་དེ་ཚོང་དེ་བཙུགས་པ་བྱས་ན་འགྲོ་སོང་ཆེན་པོ་ཞེ་པོ་རེད། ག་རེ་བྱས་ལབ་པ་བྱས་ན་ད་ང་ཚོས་ཀྱི་ད་ཨ་རི་ག་གི་ལས་ཀ་དེ་དེ་ལ་དགོང་དག་ལ་བྱས་ཏེ་དེ་གཞི་བཟུང་པ་ད་འཕྲུལ་ཆས་མང་པོ་ཅིག་ལ་དངུལ་བཙུགས་པ་ཡིན་ན་ཡང་ད་ང་དང་པོ་དང་པོ་འགོ་བཙུགས་དུས་ང་རང་ཕ་མ་འགྲོ་དེ་བརྩིས་པ་བྱས་ན་ཞིང་པ་ཅིག་ཡིན། དེ་བྱས་ཏེ་ད་ང་ཚོས་ཀྱི་མ་རྩ་འགྲོ་ལབ་པ་བྱས་ན་ཚོང་ཅིག་འགོ་བཙུགས་དུས་མ་རྩ་འགྲོ་དེ་ལ་ད། དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་སོང་། ཡིན་ན་ཡང་ང་རང་ལོ་ད་8ལས་ཀ་བྱེད་དུས་ངེད་ཀྱི་ག་ལ་གང་འཚམ་འདྲ་ཅིག་ང་རང་དངུལ་དེ་བསགས་ཡོད། མཉམ་པོ་ལ་ངེད་ཀྱི་ད་རོགས་པ་དེ་གིས་ང་ལ་ཕན་ཐོགས་ཤུགས་ཆེན་པོ་བྱས་སོང་། ཁོ་རང་ཡིན་ན་གང་འདྲ་འདྲ་འགྲོ་ད་ལས་ཀ་འགོ་བཙུགས་དུས་འཕྲུལ་ཆས་དང་ད་ཁང་པ་དང་ཚང་མ་ལ་ཁོ་རང་གིས་པེ་ཤ་ང་ལས་མང་ང་འགྲོ་ཅིག་ད་པེ་ཤ་དེ་བཙུགས་ཡོད་རེད། ཨ་ནི་མཉམ་པོ་ལ་ལས་ཀ་དེ་འགོ་བཙུགས་ཚར་ནས་ད་ཨ་རི་ནང་ལ་ལས་ཀ་ད་ང་ཚོ་ལ་ད་འབྲེལ་བ་གཅིག་གཉིས་ཡོད་རེད། ཡིན་ནའི་ད། འབྲེལ་བ་ཡོད་རྒྱུ་འདི་ནི་ང་ཚོ་ལ་ལས་ཀ་ཡག་པོ་འདི་རག་ཡ་ལ་དེ་ཁག་པོ་ཆགས་ཡོད། གང་ལབ་ན་ཨ་རི་ནང་ལ་འབྲེལ་བ་ཤུགས་ཆེན་པོ་ཞིག་མེད་ན་འདི་ཚོང་འདི་ཐོག་ལ་ད་ལས་ཀ་ཡག་པོ་ཅིག་རག་ཡ་ཁག་པོ་ཡོད་རེད། ཡིན་ན་ད་ག་ལ་གང་འཚམ་ལ་ནས་ཟླ་བ་གཅིག་གཉིས་དང་པོ་འགོ་ཚུགས་དུས་ཏིས་དཀའ་ངལ་རེ་འཕྲད་སོང་། ད་ག་ལེ་ག་ལེ་ང་ཚོ་ཚོང་འདི་ནང་སླེབས་ཚར་དུས་ཨ་ནི་འབྲེལ་བ་ཆེར་ཆེར་འགྲོ་ནས་ད་ལོ་གཅིག་འགྲོ་ཆགས་དུས་ད་ག་ལ་གང་འཚམ་འགྲོ་ད་ལྟ་འགྲོ་ལྟ་བ་ཆ་ནས་ལས་ཀ་ཡག་པོ་རག་རེད། ད་ལྟ་ཚོང་ག་ལ་གང་འཚམ་ཡག་པོ་འགྲོ་གི་འདུག་ལགས་སེ། ད་དེ་ནས་ཅིག་ཁོལ་སེན་ཊར་རྒྱ་གར་ནང་ལ་ད་རྒྱ་གར་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལོགས་ལ་ཁོལ་སེན་ཊར་མང་པོ་ཅིག་ཡོད་རེད། ཁོལ་སེན་ཊར་ནང་ལ་ལས་ཀ་ཅིག་ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། བཀྲ་ཤིས་སྟོབས་རྒྱལ་ལགས། ང་རང་ཚོས་དེ་འདྲ་ཁོལ་སེན་ཊར་གསར་འཛུགས་བྱས་པ་དེ་ནང་ལོགས་ལ་གཙོ་ཆེ་བ་ད་ལས་ཀ་ག་རེ་འདྲ་བྱེད་ཀྱི་ཡོད་རེད། ད་ངའི་ག་ཅིག་ད་ལྟ་ལས་ཀ་གཙོ་བོ་འགྲོ་དེ་ལྟ་བ་ཆ་ན་ད་ཨ་རི་ནང་ལ་ད་ང་ཚོའི་གི་ད་གཞིས་ཆགས་སྡེ་བ་ལ་བརྩིས་པ་ཆ་ན་འཛིན་གྲྭ་12ཐོན་སོང་ན་མཐོ་སློབ་བྱས་ལ་ད་འཛིན་གྲྭ་15ད་བྱེད་དགོས་ར། དེ་ནང་བཞིན་ཨ་རི་ལ་ད་གལ་སྲིད་ཕྲུ་གུ་འདི་གི་འཛིན་གྲྭ་12ཐོན་སོང་ན་ད་མཐོ་སློབ་བྱས་ལ་ད་ང་ཚོའི་གི་ཨ་རི་ག་ཅིག་ད་སློབ་གྲྭ་འདི་ཚོ་ལ་རོགས་པ་བྱེད་དགོས། རོགས་པ་ག་འདྲས་བྱེད་དགོས་ན་ད་ཨ་རི་ནང་ལོ་18ཅིག་བརྒལ་ཚར་ན་ཕྲུ་གུ་རང་གི་སོ་སོ་གི་ལས་ཀ་བྱེད་བྱས་ཨ་ནི་ཀོ་ལེཇ་ག་ཅིག་འགྲོ་སོང་ཚང་མ་བཏང་དགོས་ར། མཐོ་སློབ་བྱས་ག་ཅིག་དེ་བྱེད་དུས་ད་ཕྲུ་གུ་ཁ་ཤས་ཅིག་ལ་དུས་ཚོད་འདང་གི་ཡོད་མ་རེད། དེ་བྱེད་ད་ད་རེས་སང་འཕྲུལ་ཆས་ཡག་པོ་ད་ཀམ་པུ་ཊར་དང་འདི་ཚོ་ཐོག་ནས་ཕྲུ་གུ་འདི་ཚོ་གི་སློབ་གྲྭ་རང་ལ་ཐད་ཀར་མ་འགྲོ་བྱས་ནང་ལ་བསྡད་ནས་སློབ་སྦྱོང་སྦྱང་ཡ་ཡོད་རེད། ད་ང་ཚོས་ཀྱི་ཕྲུ་གུ་འདི་ཚོ་ཡིན་པ་སྐད་ཆ་བཤད་ཁོང་ཚོ་ལ་གལ་སྲིད་འཕྲུལ་ཆས་འདི་ཚོ་ཚང་མ་ཡོད་ན་ང་ཚོས་ཀྱི་ད་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད། དུས་ཚོད་ཡོད་མ་རེད། དེ་བྱས་ན་ང་ཚོས་ཀྱི་ག་རེ་བྱེད་ཀྱི་ལབ་ན་ནང་རང་ལ་བསྡད་ནས་ལས་ཀ་ཡ་བྱེད་མཉམ་པོ་ལ་སློབ་སྦྱོང་སྦྱང་ཡ་ག་ཅིག་གོ་སྐབས་ཅིག་སྟེར་དགོས་རེད། ད་འདི་འདྲའི་ཕྲུ་གུ་ཅིག་ཡིན་པ་སྐད་ཆ་བཤད་བྱས་ཁོ་འཛིན་གྲྭ་12ཐོན་ཚར་མི་འདུག་ད་ཁོ་ཨ་རི་གི་ཅིག་མི་ཚེ་རེད་འདུག་ད་ཁོ་ལ་འཕྲུལ་ཆས་དང་ཚང་མ་ཚང་གི་ཡོད་ན་ང་ཚོས་ཀྱི་ད་ཨ་རི་གི་ཅིག་ང་ཚོས་ཀྱི་ཅིག་ད་ཚོང་འབྲེལ་བྱེད་མཁན་མི་ཅིག་ཡོད་ར། ཁོ་གི་ཅིག་ཁོ་ལ་ཕར་ཀོལ་དེ་ཕར་ད་ང་ཚོས་ཀྱི་ཅིག་མི་འདི་འདྲས་ཅིག་འདུག་ཨ་ནི་ཁོ་སློབ་སྦྱོང་སྦྱང་ཡ་འདུག་ཁོ་ལ་ཚང་མ་ཅིག་འདུག་ལག་འཁྱེར་ཚང་མ་ཚང་ཤག་འཕྲུལ་ཆས་ཚང་མ་ཚང་ཤག་ལབ་དུས་ཨ་ནི་གལ་སྲིད་ཕྲུ་གུ་འདི་ཕར་ཀོ་ལེཇ་ནང་འཛུལ་གྱི་ལབ་ན་འདི་གཞི་བཟུང་ང་ཚོ་ལ་ད་ཕྲུ་གུ་གཅིག་གཅིག་ལ་ད་ད་ཌོ་ལར་20་30ལ་ནི་འདི་ལས་གཅིག་གཅིག་འགྲོ་ཅིག་ལ་ང་ཚོ་ལ་ད་འདུག་བྱས་ནས་དངུལ་འགྲོ་ཅིག་རག་གོ་ལས་ཀ་ ལགས་སེ། དེང་སང་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ན་གཞོན་ལས་མེད་ཀྱི་གྲངས་འབོར་དེ་ག་ལ་གང་འཚམ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བཀྲ་ཤིས་སྟོབས་རྒྱལ་ལགས་ཡིན་པ་ཡིན་ན་ཁོལ་སེན་ཊར་ནང་ལ་དངོས་སུ་ལོ་མང་པོ་ཅིག་ཕྱག་ལས་གནང་བ་དང་ཁོལ་སེན་ཊར་ཅིག་གསར་འཛུགས་གནང་བའི་ཉམས་མྱོང་འདི་ཉིད་བེད་སྤྱོད་བཏང་ནས་མ་འོངས་པ་ལ་ཡང་བོད་པའི་གཞིས་ཆགས་ཁག་ལ་ད་ད་ལྟའི་ལས་མེད་ཅིག་བོད་པ་ལས་མེད་ཀྱི་གྲངས་འབོར་གྱི་དཀའ་ངལ་ལས་མེད་ཀྱི་དཀའ་ངལ་དེ་སེལ་ཡས་ལ་མ་འོངས་པ་ལ་བོད་པའི་གཞིས་ཆགས་ཁག་ལ་ཡང་ཁོལ་སེན་ཊར་བཙུགས་ཡས་ཀྱི་བསམ་བློ་དང་འཆར་གཞི་དེ་འདྲ་ཡོད་ན། ད་གཙོ་བོ་དེ་ལྟ་བ་ཆེ་ན་ང་རང་སྔོན་མ་ནས་ཚོང་དེ་འགོ་བཙུགས་དུས་ནས་ང་རང་དམིགས་ཡུལ་དེ་འདི་རང་རང་ཡིན། ག་རེ་བྱས་ལབ་པ་ཆེ་ན་རྒྱ་གར་དུ་ལུང་པ་ཆེན་པོ་འདི་འདྲའི་ཅིག་ན་ཀོལ་སེན་ཊར་ཚོང་འདི་གི་རྒྱ་གར་མི་མང་པོ་ཅིག་ལ་སྟོང་ཕྲག་མང་པོ་ཅིག་ལ་ལས་ཀ་རག་མཉམ་པོ་ལ་ལུང་པ་གི་དཔལ་འབྱོར་ཡར་རྒྱས་བཏང་ལ་ཚོང་འབྲེལ་འདི་གི་ཕན་ཞུ་ཐོགས་ཡོད། དེ་བྱས་ཏེ་ང་རང་འདྲ་ཡིན་པ་ཆ་ནས་ད་ཚོང་གསར་པ་ཅིག་ད་གལ་སྲིད་ངེད་ཀྱིས་ང་རང་འཆར་གཞི་འདུག་སྲིད་པ་ཆ་ན་ལོ་གཅིག་ནང་ལ་སྦེལ་ཀོབ་འགྲོ་ད་བོད་པ་སྤྱི་ཚོགས་ཀྱི་ད་གཞིས་ཆགས་ཆེ་ཤོས་རེད་དེ་རེད། དེ་འདྲའི་ཅིག་ན་ངེད་ཀྱིས་ཀོལ་སེན་ཊར་བཙུགས་ཡག་གི་འཆར་གཞི་ཡོད། ཡིན་ན་ད་ལོ་གཅིག་ནང་ང་རང་ཡིད་ཆེས་འགྲོ་གི་ཡོད། ཡིན་ན་ད་གཙོ་བོ་དེ་ག་རེ་ཆགས་ལབ་ན་དཔལ་འབྱོར་དཀའ་ངལ་ཆེ་སར་ག་རེ་བྱེད་ལབ་ན་ཀོལ་སེན་ཊར་དེ་བཙུགས་དུས་དེ་ན་འགྲོ་སོང་མང་པོ་ཅིག་ཆགས་ཀྱི་ཡིན་ན་ད་ངེད་ཀྱི་གཙོ་བོ་དམིགས་ཡུལ་ག་རེ་བྱེད་ལབ་ན་ཀོལ་སེན་ཊར་དེ་གཅིག་བཙུགས་ཚར་ན་སློབ་སྦྱོང་ཡོད་རྒྱུ་གཅིག་པོ་ལ་མ་རེད་ཤག་སློབ་སྦྱོང་མེད་རྒྱུ་དེ་ཚོ་ད་ཁ་ཤས་ག་རི་བཏང་ཤེས་ན་ག་རི་བཏང་མཁན་ལ་ལས་ཀ་རག་ཁ་ཤས་ཁ་ལག་བཟོས་ཤེས་ན་ཁ་ལག་བཟོ་མཁན་ལ་ལས་ཀ་རག་ཁ་ཤས་ཅིག་ད་ཕ་གིར་ད་དམག་མི་ནས་མར་ཐོན་མཁན་གཞིས་ཆགས་ལ་བསྡད་ལས་ཀ་མེད་རྒྱུ་ཡིན་ན་ཁོང་ཚོ་ལ་ལྟ་བ་ཆ་ནས་ ད་སྲུང་སྐྱོབ་བྱེད་ཡག་གི་ལས་ཀ་དང་ལས་ཀ་མང་པོ་ཅིག་ངེད་ཀྱིས་བལྟས་ཡག་གི་ངེད་ཀྱིས་ད་འདི་གཞི་བཟུང་ངེད་ཀྱི་འཆར་གཞི་ཅིག་བཏིང་ཚར་དུས་ཉེ་ཆར་རང་བརྩིས་ན་ང་ཚོ་ད་མུམ་བྷེ་ལ་ང་ཚོའི་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་ད་ང་ཚོའི་གི་ད་བཀའ་བློན་ཁྲི་པ་བློ་བཟང་སེང་གེ་གི་ཐུགས་རྗེ་བཀའ་དྲིན་ཚང་མ་གི་ས་ནས་ཨ་རི་གཞུང་གིས་ད་ང་ཚོ་ལ་རོགས་རམ་ཅིག་གནང་། འདི་ནང་ངེད་ཀྱི་ཚོང་འབྲེལ་ཐོག་ལ་སློབ་སྦྱོང་འགྲོ་སྦྱོང་དུས་ཁོང་ཚོས་ཀྱི་ཡིན་ན་ངའི་འཆར་གཞི་དེ་ཡག་པོ་འདུག་ལ་གསུངས་སོང་། དེ་ཅིག་བྱས་ད་ང་རང་ཡིན་པ་ཆ་ལོ་གཅིག་ནང་འདི་འདྲའི་འགྲོ་ཅིག་ད་འཆར་གཞི་འགྲོ་ཅིག་ཡོད། ལགས་ལགས། ད་བཀྲ་ཤིས་སྟོབས་རྒྱལ་ལགས་ཀྱི་འཆར་གཞི་དེ་ལ་ལམ་ལྷོང་ཡོང་ཡ་གི་ང་ཚོ་རེ་བ་ཞུ་གི་ཡོད། ད་དེ་ནས་བཀའ་འདྲི་ཞུ་བའི་མཐའ་མ་དེ་འདི་ཡིན། བཀྲ་ཤིས་སྟོབས་རྒྱལ་ལགས། ཅིག་ང་རང་ཚོ་དེང་སང་ཡིན་པ་ཡིན་ན་ཁོལ་སེན་ཊར་ནང་ལ་བོད་པ་གཞོན་ནུ་ལས་ཀ་བྱེད་མཁན་གྱི་གྲངས་འབོར་དེ་ཞེ་པོ་ཅིག་མང་པོ་ཡོད་རེད། ད་མ་འོངས་པ་ལ་ཡིན་པ་ཡིན་ན་ཁོལ་སེན་ཊར་ནང་ལ་འཛུལ་ཡས་ཀྱི་འདོད་པ་ཡོད་པ། ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་པ། དེ་མིན་ཡང་ཅིག་ཁོལ་སེན་ཊར་སྐོར་ལ་ཤེས་འདོད་ཡོད་པ་ཚོ་ལ་འདི་གཅིག་གསུངས་གནང་དང་། ཁོལ་སེན་ཊར་ནང་ལ་ལས་ཀ་བྱས་པ་ཡིན་ན་གོ་སྐབས། ལས་ཀའི་གོ་སྐབས་ག་རེ་ཡོད་མེད་དང་། ཨ་ནི་ལས་ཀ་བྱས་པ་ཡིན་ན་དཀའ་ངལ་གདོང་ལེན་བྱེད་དགོས་ཡས་ཅིག་གལ་ཆེ་བ་ག་རེ་ག་རེ་ཡོད་མེད། དེ་མིན་ཅིག་སྦྱོང་བརྡར་དང་ཡང་སློབ་སྦྱོང་གསར་པ་ག་རེ་ག་རེ་རག་ཡས་ཡོད་མེད་འདི་གཅིག་གསུངས་གནང་དང་། ད་གཙོ་བོ་འགྲོ་ཅིག་ལྟ་བ་བྱས་ན་ད་མི་ཁ་ཤས་ཀྱིས་ལབ་རེད། ཀོལ་སེན་ཊར་ནང་ལས་ཀ་བྱས་ན་ག་ལ་ད་མ་འོངས་པ་ལ་ད་ཁྱེད་རང་ལ་ཅིག་ལས་ཀ་བརྟན་པོ་ཡོད་མ་རེད། ཨེ་འདྲ་གསུང་མཁན་མང་པོ་རེད། ཡིན་ན་གཙོ་བོ་ཅིག་ལྟ་བ་བྱས་ན་ཀོལ་སེན་ཊར་ལབ་ཡ་དེ་ལས་ཀ་དཔེ་ཡག་པོ་རེད་ཤག་ང་རང་འགྲོ་ཅིག་ད་ལོ་8་འགྲོ་ཅིག་ལས་ཀ་བྱེད་དེ། གལ་སྲིད་ངེད་ཀྱི་ཨ་རི་ག་ཅིག་ད་ལས་ཀ་ཁག་འདྲ་མི་འདྲ་ཁ་ཤས་ལས་ཀ་ཨ་རི་ག་ཅིག་བྱེད་ཀྱི་རེད། ཁ་ཤས་ཨིན་ཇི་ལུང་པ་ག་ཅིག་བྱེད་ཀྱི་རེད། ད་གལ་སྲིད་ང་ཚོ་གི་ཨིན་ཇི་ལུང་པ་ག་ཅིག་ལས་ཀ་བྱེད་པ་དེ་ནི་ཨིན་ཇི་ལུང་པ་ག་ཅིག་ཟ་སྟངས་འཐུང་སྟངས་གྱོན་སྟངས་ཁོང་ཚོ་གི་སྐད་ཆ་བཤད་སྟངས་འདི་ཚང་མ་ང་ཚོ་ལ་སློབ་སྦྱོང་ཐེབས་པ་རེད། འདི་སྒང་ལ་སོ་སོ་ལས་ཀ་ག་རེ་བྱེད་ཀྱི་འདི་ཡང་ང་ཚོ་ལ་ད་ཅིག་གལ་སྲིད་ད་ཕོན་ག་ཅིག་ལས་ཀ་བྱེད་པ་དེ་ནི་ཕོན་ག་ཅིག་འགྲོ་སྟངས་དང་འདི་ག་ཅིག་ཚོང་དང་སྐད་ཆ་བཤད་སྟངས་དང་ཚང་མ་མང་པོ་ཅིག་ཕན་ཞུ་ཐུབ། འདི་ཤུལ་མ་མ་འོངས་པ་སོ་སོ་ལ་ད་ཡ་ཚར་དུས་ཅིག་ཏུ་མི་གཉིས་པ་འབྲེལ་བ་བྱེད་སྟངས་དང་དེ་འདྲ་ཚང་ཕན་མང་པོ་ཅིག་ཐོགས་ཀྱི་འདུག་ཡིན་ནའི་ད་ངེད་ཀྱི་གཙོ་བོ་འདུག་ལྟ་དུས་བོད་པ་ཕྲུ་གུ་ལ་ད་གཙོ་བོ་དཀའ་ངལ་ག་རེ་འདྲ་ཅིག་འཕྲད་འདུག་ལབ་ན། ང་ཚོའི་བོད་པ་སློབ་གྲྭ་འདི་ཉན་ད་སོ་སོ་རིག་གཞུང་འདི་ད་གང་དྲག་དྲག་ཅིག་སོ་སོ་གི་ད་སྲུང་སྐྱོབ་བྱས་ལ་ད་ག་དུས་ཡིན་ནའི་བོད་སྐད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་ཡག་པོ་ཅིག་ད་ང་ཚོའི་སློབ་གྲྭ་འདི་ཚང་མ་ད་གཞིས་ཆགས་སློབ་གྲྭ་ཡོད་ཚད་ཚང་མ་ཨིན་ཇིའི་སློབ་གྲྭ་ཅིག་རེད། ག་རེ་བྱས་ན་འདི་ནང་ལ་ཕྲུ་གུ་དེ་ཚོ་ཨིན་ཇིའི་སྐད་རྒྱག་ཡ་ཅིག་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ང་འགྲོ་ཡིན་ན་སྔོན་མ་སློབ་གྲྭ་ལ་ཡོད་དུས་དགེ་རྒན་དེ་ཚོ་གསུང་གི་ད་ཨིན་ཇི་སྐད་རྒྱག་ཨིན་ཇི་སྐད་རྒྱག་ལ། ཡིན་ན་ཡང་ངེད་ཀྱིས་ག་དུས་ཡིན་ན་འདི་ལ་དོ་སྣང་སྤྲད་ཀྱི་མེད། ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་གེ་ལེག་སི་ཚོང་འབྲེལ་ལས་ཁང་གསར་འཛུགས་གནང་མཁན་བཀྲ་ཤིས་སྟོབས་རྒྱལ་ལགས་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཅིག་དུས་ཚོད་བཏོན་ནས་ང་ཚོའི་དྲ་བརྙན་ལས་རིམ་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི། བཀྲ་ཤིས་སྟོབས་རྒྱལ་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་ལགས། ཨ་ནི་ང་ཚོ་ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གཟིགས་པ་ཐུགས་རྗེ་གནང་། ང་ཚོའི་ལས་རིམ་རྗེས་མ་ཁག་རྣམ་པ་ཚོས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས།